ལ་ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། ད་དེ་རིང་ང་ཚར་དང་པོ་ཞོགས་ཀས་སྔ་པོ་སྔ་པོ་ལྕགས་རྟ་བཏང་འགྲོ་བསྡད་ཡོད། དེ་རིང་གི་གནམ་གཤིས་ད་ག་འདྲ་སྐྱིད་ཉག་པོ་ད་གནམ་གཤིས་རྒྱབ། ད་ག་ལེ་ག་ལེ་ཉི་མ་ཤར་འགྲོ་འདུག་ར། ཨ་ནི་དེ་རིང་ཉིན་མོ་དེ་ཚང་མ་རེས་གཟའ་སྤེན་པ། ཚང་མ་སྐྱིད་པོ་ཡིན་རེ་བ་ཡོད། སིན་འདི་ད་སིན་འདི་ར་ར་ཡོད་མེད། ད་འདི་སིན་ཇི་ཡོད། འདི་སིན་ད་དཀའ་ལས་ཁག་པོ་རེད་བསམ་གྱི་འདུག་ར། ཆུ་ཆེ་འདི་ནང་བཞིན་གྱི་ཕ་གི་ད་གནམ་ལ་ལྟ་ད་ཚང་མ་འདི་ཤར་འགྲོ་ཤར་འགྲོ་ད། Oh my god ངན་པ་རེད་ལས་གནམ་གཤིས་འདི་ཡ། ད་ཞོགས་ཀས་ཞོགས་ཀས་ལྕགས་རྟ་བཏང་འགྲོ་འདི་ཡ། དེ་ད་ངེད་ག་ཅིག་དེ་རྟ་དེ་གྲ་སྒྲིག་རེད་ཞིག་དེ་རྟ་དེ་གློག་སྤར་ནས་བཞག་བཞག་ཡོད། ཞོགས་ཀས་ཞོགས་ཀས་ཡུལ་ལྗོངས་འདི་ད་ག་འདྲས་འདུག་ཤོད་ཨེ་འདུག་ཁྱེད་རྣམ་པ་ཚང་མ། ད་དེ་རིང་ཉིན་མོ་ལ་བི་ལོག་བཟོས་ནི་དེ་སེ་བཟོ་གི་བཟོ་གི་བྱེད་ཀྱི་རོ། ད་དེ་རིང་གི་བརྙན་ཐུང་འདི་རྦད་དེ་ཕྱི་ལོགས་ལ་གནམ་གཤིས་ཡག་པོ་ས་ཆ་ཡག་པོ་དེ་འདྲའི་ཅིག་ནས་འགོ་བཙུགས་ཡིན་འདུག་མི་མང་ཚང་མ་ལ། ད་ངས་ཡུལ་ལྗོངས་འདི་སྒོ་ནས་ཅིག་སྟོན་གོ་རྒྱབ་ཅིག་ཞོགས་ཀས་ཞོགས་ཀས་ཡུལ་ལྗོངས་དེ་འདྲའི་སྙིང་རྗེ་མོ་ཞིག་ད་ལྟ་ཕ་ཡི་གནམ་འདི་ཚོ་ལྟ་ད་ཕ་གི། ད་ཉི་མ་ཤར་འགྲོ་ཤར་འགྲོ་བྱེད་ཀྱི་འདུག་དེ་ནང་བཞིན་གྱི་ད་མཚོ་དེ་ཚོ་ད་ཆུ་དེ་ཚོ་ཞོགས་ཀས་ཀྱི་རླུང་བུ་རྒྱག་ར་ཆུ་ཚང་མ་རྦད་ཁ་ར་ག་འདྲའི་སྙིང་རྗེ་མོ་མཐོང་གི་འདུག་ཡུལ་ལྗོངས་ཚོ་དེ་འདྲའི་འགྲོ་པར་རྒྱག་པ་ད་དེ་འདྲའི་འགྲོ་རྒྱག་དགོས་ད་ག་ལེ་ཅིག་མི་མང་ཚང་མ་བསམ་བསམ་བསམ་ལྟ་ཡ་བྱེད་བ། ད་དེ་ངེད་ག་ཅིག་དེ་རྟ་དེ་དེ་མེ་སྤར་ཏེ་ཞིག་ད་ཁོ་འགྲོ་ཡིན་ཟེར། ད་དེ་རིང་ཁ་སང་ནས་ཡུན་རིང་པོ་བཏང་ཡ་རག་ཡ་མ་རེད། ད་རིང་ཁོ་ཐང་ཆད་དེ་ད་འགྲོ་ཡིན་སུ། ད་ང་ཚོ་ལས་ཀ་བྱེད་ས་ལས་འགྲོ་ལས་འགྲོ་འདུག་ར། ད་རིང་ལས་ཀ་ཞིག་ཁེལ་སོང་། འདི་ལ་འགྲོ་བསྡད་ཡོད་འདུག་དེ་ད་རིང་ཉིན་མོ་ཆ་ལ་ཡང་བི་ལོག་ནང་བཟོས་ཡོད་རེད། དེ་སུ་གི་སུ་གི་བྱུང་བ་རེད། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཡོད། ཡ་ད་དེ་རིང་དགོང་དག་དེ་ཐལ་ཐུག་ཚ་བོ་ཅིག་ཟེར་དེ་རེད་ད། ཨོ་ད་དེ་རིང་ང་ད་དེ་ཐལ་ཐུག་ཚ་བོ་ཚ་བོ་ཅིག་རེད་ད། ས་དེ་སྐྱེས་སྐར་ཅིག་རེད་ད། སྐྱེས་སྐར་ཚ་བོ་ཞིག་རེད། སྐྱེས་སྐར་པ་ཞིག་རེད། སྐྱེས་སྐར་པ་ད་ཐལ་ཐུག་ཚ་བོ་ཚ་བོ་ཅིག་ཟ་ཡིན་ཟེར། ཁྱེད་རྣམ་པ་ལ་མི་སྟོན་ནས་ཅིག་ར། ཨོ་དེ་འདྲ་འདྲ་ཆགས་སོང་། མ་བྱན་བན། མ་བྱན་མར་གུ་རྒྱ་མཚོ་ཁོང་རེད་ད། མ་བྱན་ལགས་ཀྱིས་ད་ཐལ་ཐུག་ཞིམ་ཉག་ཧོ་ཞིག་ཟེར་རེད་ཤག་ཞིམ་ཉག་ཧོ་རེད་ཟེར་ར། ཤ་དང་ཚང་མ་དེ་བླུགས་ཤིག་ཤ་ཚང་མ་བླུགས་ཚར་ཤག་ད་ཐལ་ཐུག་འཐེན་རེད་ལ་ཟེར་ན་ཡ། དེ་ཐལ་ཐུག་ཚ་བོ་ཚ་བོ་འཐེན་གྱི་འདུག་དེ། ཐལ་ཐུག་ཐལ་ཐུག་རེད། ཞིམ་ཉག་ཧོ་འཐེན་དེ་ཤག་ལས། ད་ཐལ་ཐུག་ཅིག་གཡུག་ད་ད་ཙག་ཙག་ཙག་ཟེར། རྡོ་རྗེ་ཅིག་གཡུག་ད་ད་ཙག་ཙག་ཙག་ལ། ཐལ་ཐུག་དེ་འདྲའི་ཅིག་འཐེན་གྱི་འདུག་ཐལ་ཐུག་འཐེན་ན་དེ་འདྲའི་འཐེན་དགོས་རེད་ཟེར། ད་དེ་ཁོ་རང་གཉིས་ཀྱི་ཡ། མེན་ཤེབ་དེ་དེ་རིང་ཁོ་རང་གཉིས་རེད། ཨ་མ་ཞིམ་ཉག་པོ་འཐེན་དེ་ཤི་ད། ཕྱི་ལོགས་སུ་ཅི་ཡོད་ན་སྒོར་མོ་55་ཆགས་པ་ཡིན་ད། སྒྲོལ་མ་ཐེངས་བ་དེ་འདུག་གར་ད། དེ་སི་ཙི་ཧ་གོ་གི་ཡོད། ཐེངས་བ་ད་ཏག་ཏག་ཧ་གོ་གི་རེད། ཨ་ད་འོ་ད་ཐལ་ཐུག་འཐེན་ད་དེ་ཕྱིན་པ་རེད་ཤག་ད་དགོང་དག་ཁ་ལག་དེ། ཐལ་ཐུག་འཐེན་ད་ཤག་སུའི་འདུག་ད་དེ་རིང་བུ་མོ་གི་ཉི་འོད་ཀྱི་སྐྱེས་སྐར་ལ། ཉི་འོད་ཀྱི་སྐྱེས་སྐར་ལ་ད་དེ་རིང་འདི་ཚང་མ་གི་ཐལ་ཐུག་ཚ་བོ་ཚ་བོ་འཐེན་ཏེ་ཤག་ཐལ་ཐུག་ཚ་བོ་ཚ་བོ་འཐེན་ཏེ་ཤག་ཤེས་འདུག་ཚང་མ་ད། ཉི་འོད་ཀྱི་སྐྱེས་སྐར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞིག་ཡོད། ཞེ་དྲག་ཞེ་ཁ་ནས་ཞེ་བཏང་གི་འདུག་ཞེ་ལེ་བལ་སྐོར་གྱི་ད་ནི། ཞེ་བཏང་གི་འདུག་སྐོར་སྐོར་རྒྱག་གི་རྒྱག་གི་རེད་ཡ་ཚང་མ། སྐོར་རྒྱག་གི་རྒྱག་གི་དེ་དུས་ན་ག་རེ་བླུགས་ད། དེ་དུས་ད་ལྟ་བླུགས་པ་ཞུ་བས། ཐུག་པ་ནི་མ་བླུགས་པ་ཅི་ར་མེད་ན་བླུགས་ཡ་ཅི་ཡ། མེད་ན་ད་ལྟ་ད་ལྟ་བླུགས་རོགས་ཡ། དེ་དུས་ཡག་པོ་འཐེན་དགོས་ཤེས་ད་ད་རེད། ཚང་མ་ཡག་པོ་ ད། དེ་དུས་ས་ལ་གཡུག་གི་འདུག་ད་ཁི་ཚོ་དེ་ཁོ་ཚོ་ཚོ་བར་འཛུགས་མི་འདུག་ད་སྦྱིན་བདག་ལ་སེམས་པ་སྐྱོ་གི་འདུག་དེ་ཚང་མ་ས་ལ་ཚར་ཞིག་དེ་སྦྱིན་བདག་ལ་ས་དཀའ་ལས་རྒྱག་ནས་ཁྱེར་ལས་ཚང་མ་ས་ལ་གཡུག་ཡ་བྱེད་ཡ། སེམས་པ་སྐྱོ་ཡ་རེད་ལ་ཡིན་ད་དེ་དུས་ག་འདྲ་ཆགས་ཤིག་ད་ཅིག་བལྟས་འོང་ར། ཡག་པོ་ཆགས་ཤིག་ད་ད་ཤ་འདུག་དེ། ཁ་བཙུམ་ནས་བསྡད་ཤིག་མི་འདི་ཆེན་པོ་མོ་རེད་ཤག་ལས་ད་རེས་དེ་ངེས་དེ། ང་འཐེན་ཤེས་མེད། ང་འཐེན་ཤེས་ན་ང་འཐེན་གི་རེད། དེ་ཡིན། དེ་ཡ་ཡ། ད་དེ་དུ་འཐེན་འདུག་དེ་ནས་འཐེན་ཚར་བ་ད་དེ་ནས་ཕ་གི་བླུག་ཡ་རེད་ཟེར་ཁ་རི། ཕྱི་ར་སྐད་རྒྱབ་མ་ཡ། ཁ་རི་དེ་ཚིག་རེད་ཟེར་ཡ། ཧོ་གི་མེད་ཧོ་ཀ་ཡིན་འདུག་ཨ་སྤྲད་རེད་མོ་ལ་སྤྲད་རེད། ཡ་ད་བླུག་ད། ཨ་པི་འདྲ་ལོ་རེད། ཨ་མ། སྨྱོན་པ་རེད་ལེ། སྨྱོན་པ་རེད་ལེ་དེ་འདུག་དེ། ཉག་གོ་ཞུ་ཅི་སོ་སོ་ད། སེམས་སེམས་ཚ་བོ་ཞུ་སོ་སོ། ད་ཡིན་གྱི་ད།